ཡ་ད་ད་རེས་ཁ་བ་གངས་ཅན་གླེང་སྟེགས་ནང་ལོགས་ལ་ཆབ་སྲིད་ཀྱི་བགྲོ་གླེང་ཐོག་ནས། ད་གནས་ཚུལ་རྙིང་པ་གངས་ལྗོངས་དཔེ་མཛོད་ཞིབ་འཇུག་ཁང་གི་སྐོར་ལ་མང་པོ་ཞིག་གསུངས་བསྡད་ཀྱི་ཡོད་ས་རེད། ད་ད་ལྟའི་ཆ་ལ་གངས་ལྗོངས་དཔེ་མཛོད་ཞིབ་འཇུག་ཁང་འདི་སླར་ཡང་བསྐྱར་གསོ་ཐུབ་ཡས་ཀྱི་གནས་བབ་ཅིག་ཡོད་དམ་མེད་ཤེས་ཐུབ་ཡས་ཁག་པོ་ཞེ་དྲག་རེད། རེད་པ། ཡིན་པ་ཡིན་ནའི་ལ་དེ་སྔ་ཐོག་མར་བཙུགས་པའི་སྐབས་ལ་དམིགས་ཡུལ་བཟང་པོ་ཅིག་གི་ཐོག་ནས་བཙུགས་པ་རེད། ཕུགས་རྒྱང་རིང་པོ་ཞིག་གི་ཐོག་ནས་བསམ་བློ་བཙུགས་པ་རེད། རྒྱ་གར་གཞུང་གི་བཀའ་འཁྲོལ་ཡོད་པའི་ཐོག་ནས་བཙུགས་བཞག་པ་ཅིག་རེད། ད་ཡང་བཙུགས་མ་ཆོག་པ་ཅིག་ཁྲིམས་འགལ་གྱི་ལས་ཀ་བྱས་ནས་བཙུགས་བཞག་པ་དེ་འདྲ་གང་ཡང་མ་རེད། ཡིན་ནའི་གངས་ལྗོངས་དཔེ་མཛོད་ཞབས་ཞུ་ཁང་དེ་ལམ་ལྷོང་མ་གྱུར་པ་དེ་ག་རེ་བྱུང་བ་རེད་ཟེར་བ་འདྲ་ཅིག་ཡིན་ན། གངས་ལྗོངས་དཔེ་མཛོད་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་ཨ་རི་ནས་རོགས་དངུལ་མང་པོ་ཅིག་རག་ཡོད་རེད། རོགས་དངུལ་དེ་གངས་ལྗོངས་དཔེ་མཛོད་ཞབས་ཞུ་ཁང་གི་ནང་ལ་ཕར་བླུགས་པར་བྱེད་པ་ལ། རྒྱ་གར་གྱི་ཡུལ་ཁྲིམས་ཀྱི་ཐོག་ནས་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། རྒྱ་གར་གྱི་ཡུལ་ཁྲིམས་དེ་དུས་ནས་དུས་སུ་འགྱུར་བ་ཐེབས་ཀྱི་འདུག་དེ་འདྲའི་གི་གནས་སྟངས་ཅིག་གི་རྐྱེན་པས་རྒྱ་གར་སྒོར་མོ་འབུམ་2500་ཞིག་གངས་ལྗོངས་དཔེ་མཛོད་ཞབས་ཞུ་ཁང་ནང་ལ་ཕར་བླུགས་དགོས་ཀྱི་ཡོད་རེད། དེ་བླུགས་མ་ཐུབ་ནས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཚོགས་པའི་ནང་ལ་ལྷག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་གཅིག་གིས་ཁ་ཤས་ཀྱིས་གཅིག་རྒྱ་གར་གྱི་ཡུལ་ཁྲིམས་དང་མ་མཐུན་ནས་བཙུགས་བཞག་པའི་བཟོ་འདྲ་ཞིག་དེ་འདྲའི་གསུང་མཁན་དེ་འདྲ་འདུག་བ། དེ་འདྲ་ད་རྩ་བ་ཉིད་ནས་མ་རེད་བསམ་གྱི་ཡོད་རེད་བ། ཡུལ་ཁྲིམས་དང་མཐུན་པའི་ཐོག་ནས་དངུལ་ཁང་དེ་འདྲ་ཞིག་བཙུགས་ཆོག་ཡས་ཀྱི་རྒྱ་གར་གྱི་བཀའ་འཁྲོལ་ཡོད་པའི་ཐོག་ནས་བཙུགས་བཞག་པ་ཅིག་རེད་བ། ཡིན་ནའི་དངུལ་ཁང་ནང་ལོགས་ལ་དངུལ་བཅུག་ཡས་ཀྱི་ཐོག་ནས་ད་རོགས་དངུལ་མང་པོ་ཅིག་རག་བསྡད་ཡོད་རེད། དེ་བླུགས་ཡས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ཡ་ད་དེ་USAID་བརྒྱུད་ནས་ད་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་གངས་ལྗོངས་དཔེ་མཛོད་ཞིབ་འཇུག་ཁང་གི་ཆེད་དུ་ཞིབ་འཇུག་གི་སྡེ་ཚན་ཅིག་ལ་དངུལ་འགྲོ་སོང་ཆེན་པོ་ཅིག་བཏང་བྱས་ཨ་ནི་སྙན་ཐོ་བཟོས་པ་རེད་ལབ་ཡ་དེ། ཞིབ་འཇུག་གི་སྡེ་ཚན་དེ་ལ་ཨ་རི་རང་གི་ངོས་ནས་USAID་བརྒྱུད་བྱས་དངུལ་ག་ཚོད་སླེབས་ཀྱི་འདུག་དེ་ཁོ་རང་འགྲོ་སྟངས་ཅིག་བཟོས་བཞག་ཡོད་རེད། འགྲོ་སྟངས་དེ་ག་ལ་འགྲོ་དགོས་ཀྱི་ཡོད་རེད་ང་ཚོ། རོ། རོགས་དངུལ་ཕོན་ཆེན་པོ་ཅིག་རག་དགོས་ཀྱི་ཡོད་ན་དངུལ་དེ་འདྲས་ཀྱི་འགྲོ་སོང་བཏང་དགོས་ཀྱི་ཡོད་པ་དེ་ཨ་རི་གི་འགྲོ་སྟངས་ཅིག་བཟོས་བཞག་རེད། འགྲོ་སྟངས་ཅིག་གཞི་ཆགས་ཀྱི་ཐོག་ནས་ང་ཚོས་བྱས་པ་རེད་མ་གཏོགས་པས་ང་ཚོས་ཀྱི་ཞིབ་འཇུག་ལྷན་ཁང་དེ་ལ་ཐད་ཀར་འབྲེལ་བ་བྱེད་ཅིང་དངུལ་ཕངས་མེད་འགྲོ་སོང་བཏང་བཞག་པ་དེ་འདྲས་གང་ཡང་མ་རེད་བ། དེ་འདྲས་ཡིན་དུས་དངུལ་དེ་འདྲས་ཅིག་འགྲོ་སོང་བཏང་བའི་རྒྱུ་མཚན་དེ་ལ་བརྟེན་ནས་དངུལ་ཕོན་ཆེན་པོ་ཅིག་རོགས་དངུལ་རག་ཡོད་རེད། རོགས་དངུལ་རག་བཞག་པའི་དངུལ་དེ་ད་ལྟ་ག་པར་ཡོད་རེད། གངས་ལྗོངས་དཔེ་མཛོད་ཞབས་ཞུ་ཁང་ནང་བླུགས་ཐུབ་མེད་རེད་དེ། ཡིན་ནའི་བཙན་བྱོལ་སྒྲིག་འཛུགས་ལ་འདི་གི་ཕན་ག་ཚོད་ཐོགས་ཀྱི་ཡོད་རེད། ཐོག་མའི་ཆ་ལ་ས་ཡ་འབུམ་2000་ག་ཚོད་ཅིག་རེད། འདི་ལོ་རེ་ལོ་རེ་ནས་སྐྱེད་ཀ་འཕར་བྱས་ད་ལྟ་ས་ཡ་3000་སྒང་ལ་སླེབས་ཏེ་འབུམ་3000་སྒང་ལ་སླེབས་བསྡད་ཡོད་རེད། དེ་དངུལ་དེ། དངུལ་དེ་གངས་ལྗོངས་དཔེ་མཛོད་ཞབས་ཞུ་ཁང་གི་དངུལ་མ་རེད་ན་མ་རེད་ལ་ད། ད་ཡིན་ནའི་གངས་ལྗོངས་དཔེ་མཛོད་ཞབས་ཞུ་ཁང་གི་གནས་སྟངས་དེ་ད་ད་ལྟའི་ཆ་ལ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། དྲང་པོ་བྱེད་དགོས་རེད་བ། ད་ལྟའི་འཛིན་སྐྱོང་གི་ངོས་ནས་དེ་ལ་འདོད་པ་ཟེར་གྱི་ཞེ་དྲག་གནང་གི་ཡོད་མ་རེད། གངས་ལྗོངས་དཔེ་མཛོད་ཞབས་ཞུ་ཁང་གི་དེ་ལ། ཨ་ནི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་དངུལ་དེ་དེ་ནང་བླུགས་མ་ཐུབ་པའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་ཡིན་ནའི་གྲོས་ཚོགས་ནང་ལོགས་ལ། གངས་ལྗོངས་དཔེ་མཛོད་ཞབས་ཞུ་ཁང་དང་འབྲེལ་བའི་ཚོགས་ཆུང་བཙུགས་བཞག་པ་འདིའི་གི་ཚོགས་མི་རེད་བ། རྡོ་རྗེ་ཚེ་བརྟན་ལགས་ཀྱིས་གྲོས་ཚོགས་ནང་ལོགས་ལ། ད་རྒྱ་གར་གཞུང་ནས་དམིགས་བསལ་གྱི་བཀའ་འཁྲོལ་ཞུ་ཡས་ཀྱི་ཐབས་ལམ་ཅིག་མེད་དང་། ཆ་རྐྱེན་ཁ་ཤས་དེ་འདྲས་འདུག་ད་ཟེར་ལབ་ནས་རྡོ་རྗེ་ཚེ་བརྟན་གྱིས་དེ་བཏོན་སོང་ངས། སྲིད་སྐྱོང་གིས་ཨ་ནི་འདི་ངས་ད་ལྟའི་ཆ་ལ་ལྟ་ཡས་བྱུང་མ་སོང་གསུངས་སོང་བ། དེ་ཡིན་དུས་ཙམ་པ་ད། གང་ལྟར་གངས་ལྗོངས་དཔེ་མཛོད་ཞབས་ཞུ་ཁང་དེ་འཛིན་སྐྱོང་བཀའ་ཤག་གི་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་བྱས་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་བཀའ་ཤག་གི་ངོས་ནས་དེའི་ཐོག་ལ་འདོད་པ་མེད་པ་འདྲ་ཅིག་ཡིན་ན་ཨུ་ཚུགས་རྒྱག་ཡས་ཞེ་དྲག་ཁས་ལྷག་ཡོད་མ་རེད་བསམ་གྱི་འདུག་རོ། དེ་རེད། ཡིན་ན་ཡང་གངས་ལྗོངས་དཔེ་མཛོད་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་ཅིག་ཡུལ་ཁྲིམས་དང་འགལ་བའི་གི་དངུལ་ཁང་བཙུགས་རེད་ཟེར་འདྲ་བོ་ཅིག་དང་འབུམ་400 500་ཨ་ནི་འཕྲོ་བརླག་བཏང་ནས་གང་ཡང་ཕན་ཐོགས་ཡོད་མ་རེད་ཟེར་འདྲ་བོ་འདི་ཚོ་སྐད་ཆ་འདི་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་བཀའ་འཁྲོལ་ཐོབ་ནས་དངུལ་ཁང་གི་ལའི་སེན་སི་རག་ནས་བཙུགས་པ་རེད་བ། འབུམ་400 500་འགྲོ་སོང་བཏང་ཡས་དེ། དངུལ་འདི་ལས་ལྷག་ཅིག་ལྡབ་གསུམ་ལོག་གི་དངུལ་ཅིག་རག་གི་ཡོད་པ་དེ་ལ་བརྟེན་ནས་དངུལ་དེ་འདྲ་ཅིག་བཏང་དགོས་ཡས་དེ་ཨ་རིའི་གི་འགྲོ་སྟངས་ཅིག་གི་ཐོག་ནས་ཕྱིན་པ་རེད་བ། འདི་ཚོ་ཡང་ཆོག་ཤེས་བྱེད་རིན་གྱི་མ་རེད་བསམ་གྱི་འདུག་ར། ད་ལྟའི་ཆ་ལ་བཙན་བྱོལ་སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་དང་། གངས་ལྗོངས་དཔེ་མཛོད་ཞབས་ཞུ་ཁང་ལ་བསྟུན་ནས་རག་བཞག་པའི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་དངུལ་བྱས་ན་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་དངུལ་དེ་ཕལ་ཆེར་མང་ང་ཡོད་སྲིད་པ་རེད་ད། དེ་ཡིན་དུས་ཙམ་པ་ལ། དངུལ་འཕྲོ་བརླག་འགྲོ་བཞག་པ་དེ་འདྲ་གང་ཡང་མ་རེད། སྙན་ཐོ་བཟོས་ནས་སྙན་ཐོ་དེ་ལ་བརྟེན་ནས་རོགས་དངུལ་རག་བཞག་པ། རོགས་དངུལ་དེ་ལ་བརྟེན་ནས་ཨ་ནི་སྐྱེད་འབབ་རག་བཞག་པ་དེ་ཚོ་ཚང་མ་གངས་ལྗོངས་དཔེ་མཛོད་ཞབས་ཞུ་ཁང་ལ་བརྟེན་ནས་བྱུང་བཞག་པ་རེད་ད། ཡ། ད་ད་ལྟའི་གི་ལས་ཐོག་གི་སྐུ་ངོ་སྤེན་པ་ཚེ་རིང་ལགས་ ཕྱག་ལས་ཅིག་དངོས་གནས་དྲང་གནས་ཀྱི་ང་འདྲ་བོ་ཡི་གཅིག་པོ་ཚིག་གི་མ་རེད། ད་ང་འདྲ་བའི་བློ་ཕམ་བྱེད་མཁན་ཧ་ཅང་གི་ཤུགས་ཆེན་པོ་ཡོད་རྒྱུ་རེད། ག་རེ་ཟེར་ན་ང་རང་ཚོ་གི་ད་ལྟའི་བཙན་བྱོལ་སྒྲིག་འཛུགས་འདི་བརྒྱ་ཆ་90་ཐམ་པ། 95། དེ་འདྲའི་ཕྱི་གི་རོགས་དངུལ་ལ་བརྟེན་ཏེ་ཡོད་རེད་པ། དེ་འདྲའི་སོང་ཙང་ད་ང་རང་ཚོ་མ་འོངས་པ་རང་ཁ་རང་གསོ་བྱེད་ཡ་གི་ད་ལམ་ཁ་ཐབས་ལམ་ག་འདྲ་ཅིག་འདུག་ཟེར་བྱས་ནས་ད་བཀའ་ཤག་རིམ་པས་ཀྱི་འབད་བརྩོན་བྱེད་འདུག་ཨ། སྤྱི་ལོ་1998ལ་ཨ་ནི་ཨ་རི་གི་མི་གཅིག་ཁོ་རང་གི་མའི་ཀལ་ཅིག་ལབ་ཀྱི་འདུག་ཁོ་སི་ཊི་ལ་ཅིག་ལབ་ཀྱི་འདུག་འོ་འདི་གི་ཨ་ནི་ཨ་རི་གི་ཌོ་ལར་ས་ཡ་གཅིག་ཨ་ནི་ཁོ་རང་གི་ཞལ་འདེབས་ཟེར་ན་དང་བླངས་དོན་བྱས་ནས་ག་འདྲ་བོད་པ་ཚོ་ལ་ཨ་ནི་ག་སོར་དངུལ་གཡར་ཡ་དང་ཚོང་རྒྱག་ཡ་དེ་འདྲའི་ཅིག་འགོ་ཅིག་བཙུགས་འདུག་ཨ། སྟབས་མ་ལེགས་པ་ཞིག་ལ་ང་ཚོ་བོད་པ་སོ་ཏུ་ཀོང་པོ་ཟེར་དགོས་རེད། དེ་འདྲའི་ཅིག་ཐོན་ནས་ཁོ་98ཡིན་ན་གཅིག་ལ་ཁོ་གྲོངས་འདུག་ཨ། དེ་བྱེད་དུས་ལས་བྱེད་དེ་དགའ་བཞག་འདུག་དེ་ནས་ད་བཀའ་ཤག་ད་ལྟ་ད་བཀའ་ཤག་སྔོན་མ་འདི་གིས་ད་ང་རང་ཚོ་མ་འོངས་པ་2016ནས་འགོ་བཙུགས་ཤག་ཁོང་ཚོ། མ་འོངས་པ་ད་བཙན་བྱོལ་སྒྲིག་འཛུགས་དེ་དུས་སུ་མུ་མཐུད་ནས་ད་རོགས་དངུལ་ལ་བརྟེན་པ་ཡིན་ན་ད་ཆབ་སྲིད་ཀྱི་འགྱུར་བ་འདི་འདྲ་མང་པོ་ཅིག་འགྲོ་གི་ཡོད་དུས་ང་ཚོ་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པ་དེ་ལ་ཡང་རང་ཁ་རང་གསོ་བྱེད་དགོས་ཡ་གི་ད་ཐབས་ལམ་ག་རེ་འདུག་ཟེར་བྱས་ནས་དེ་ནས་ཨ་རི་གི་གྲོས་ཚོགས་འཐུས་མི་མང་པོ་ཅིག་དང་ད་ག་ནང་བཞིན་གྱི་ཨ་རི་གཞུང་གི་USAIDལབ་ཀྱི་འདུག་དེ་གི་ལས་གཞི་མང་པོ་ཅིག་མཉམ་པོ་གྲོས་གླེང་བྱས་ནས་ད་མ་འོངས་པ་ང་ཚོའི་བོད་པ་ཚོ་ཨ་ནི་རང་ཁ་རང་གསོ་བྱེད་ཡ་གི་ཐབས་ལམ་ག་རེ་འདུག་ཟེར་བྱས་ནས་ཨ་རི་གཞུང་དང་པར་ཊི་ནར་ལབ་ན་མ་རེད། ད་ག་ད་མཉམ་པོ་གི་ཐོག་ནས་ད་ཁོ་རང་ཚོ་གི་གྲོས་མོལ་ཅིག་གནང་འདུག་གྲོས་མོལ་ཅིག་གནང་པའི་སྐབས་སུ་ལ་དེ་ནས་ཁོང་ཚོ་གི་དངུལ་ཁང་ཆུང་ཆུང་ཅིག་ཟིན་ཐུབ་པ་ཡིན་ན་དེ་མ་འོངས་པ་བོད་པ་ཚོ་ལ་ཨ་ནི་ག་ལབ་དགོས་རེད། ད་རང་ཁ་རང་གསོ་བྱེད་ཡ་གི་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་བྱས་ནས་ཨ་རི་གྲོས་ཚོགས་དང་གྲོས་ཚོགས་འཐུས་མི་དང་USAIDབཙན་བྱོལ་སྒྲིག་འཛུགས་གསུམ་གྱི་ཐག་གཅོད་དེ་བྱུང་འདུག་ཐག་གཅོད་དེ་བྱུང་ནས་ད་USAIDགི་གཞུང་གི་ངོས་ནས་ཡ་ད་འཛམ་བུ་གླིང་གི་ནང་ལ་ད་ཅིག་ཞིབ་འཇུག་བྱེད་མཁན་ཚོགས་པ་དེ་འདྲའི་གི་ལ་ཌའི་བྷག་ལབ་མཁན་དེ་ཚོགས་པ་དེ་ཌའི་བྷག་ལབ་ཀྱི་འདུག་ཁོང་ཚོ་ལ་དངུལ་སྤྲད་བྱས་བྱས་ནས་ད་བཙན་བྱོལ་སྒྲིག་འཛུགས་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་ལ་དངུལ་ཁང་ལྟ་བུ་གི་དངུལ་ཅིག་བཙུགས་ན་ཁོང་ཚོ་ལ་མཁོ་དགོས་འདུག་དང་མི་འདུག་ཨ་ནི་ཁོང་ཚོ་གི་བྱེད་ཐུབ་ས་རེད་དམ་མ་རེད། དེ་འདྲའི་ཞིབ་འཇུག་གི་སྡེ་ཚན་ཅིག་བཙུགས་འདུག་ཨ་མི་ཞིབ་འཇུག་དེ་ལ་པེ་ཤ་ཕོན་ཆེན་པོ་ཅིག་སྤྲད་འདུག་དེ་སྤྲད་ནས་ཨ་ནི་དེ་ཨ་རི་གི་ད་ག་ས་USAIDགི་ལས་གཞི་དེ་ཚོ་དངོས་གནས་བཙན་བྱོལ་སྒྲིག་འཛུགས་ཀྱི་ལས་གཞི་དང་ལས་ཀ་བྱེད་སྟངས་དང་ཚང་མ་ལ་ཞིབ་འཇུག་བྱས། ད་ག་ནང་བཞིན་གྱི་བཙན་བྱོལ་ནང་ལ་ཡ་སོ་ཊ་བཙུགས་མཁན་ཚོང་ཁང་ཚོང་ཁྲ་གི་ཡོངས་སུ་རྫོགས་པ་ལ་སྐད་ཆ་དྲིས། ཨ་ནི་གཞིས་ཆགས་ཁག་ལ་འགྲོ་སྐད་ཆ་དྲིས་ཅིང་མཐའ་མ་བསྡོམས་དེ་ཁོ་ཚོ་གི་མཐའ་མ་གི་མཇུག་བསྡོམས་དེ་ག་རེ་སླེབས་ཡོད་རེད་ཟེར་ན། དེ་བཙུགས་དགོས་ཀྱི་འདུག་བཙུགས་ན་ཡག་པོ་འདུག་བོད་མི་ཚོ་ལ་ཕན་ཐོགས་འདུག་ཟེར་བྱས། ཁོ་རང་ཚོ་མཇུག་བསྡོམས་དེ་སླེབས་ནས་དེ་ནས་ཨ་རི་གཞུང་གིས་ལམ་སང་ཁོ་ར་ཨ་ནི་འདི་བཙུགས་ཡག་གི་འགོ་བཙུགས་ནས་ཨ་ནི་ཁོ་རང་ཚོ་གིས་ད་རོགས་དངུལ་སྤྲད་ཡག་གི་དེ་ནས་འགོ་བཙུགས་འདུག་ཚོང་གཅིག་པོ་གི་དོན་དག་རེད་ད། འགོ་བཙུགས་ནས་2017དང་18གཉིས་ཀྱི་ནང་ལ་ཡ་བཙན་བྱོལ་ནང་ལ་ཡ་ད་བུ་ལོན་གཡར་ཡག་གི་འགོ་དེ་བཙུགས་ཤག་བུ་ལོན་གཡར་ཡག་གི་འགོ་དེ་བཙུགས་དུས་ག་ལ་དང་པོ་2017ནས་18བར་དུ་བུ་ལོན་གཡར་མཁན་དེ་ག་ཚོད་བྱུང་འདུག་ཟེར་ན་མི་ཚང་913། དེ་ཚོ་ལ་ཡང་འབུམ་རེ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 ་གཡར་འདུག་འབུམ་རེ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 ་གཡར་བྱས་ནས་ཁོ་ཚོ་གིས་ད་མང་ཆེ་ས་ཁྲ་བཙོང་མཁན་དེ་ཚོ་ལ་དམིགས་བཞག་ཟླ་བ་6ནས་3བར་དུ། གསུམ་དང་དྲུག་བར་ལ་ཁོ་ཚོ་གིས་བུ་ལོན་དེ་གཡར་ཡ་བྱས་བྱས་ནས། ཨ་ནི་དཔེ་དེ་ཁོ་ར་ལས་གཞི་དེ་ཧ་ཅང་གི་ཡག་པོ་འགྲོ་ནས། བཙན་བྱོལ་སྒྲིག་འཛུགས་དང་ཚོང་པ་དེ་ཚོའི་གི་བར་ལ་ཡ་སེམས་ཐག་ཉེ་རུ་ཞེ་པོ་འགྲོ་འདུག་ག་ཡིན་ཟེར་ན་དུས་ཚོད་དེ་མ་ཟིན་གོང་ཨ་ནི་ཁོ་རང་ཚོ་གི་ཡོང་སྒོ་དེ་ཡོངས་སུ་རྫོགས་པ་དེ་བུ་ལོན་གཡར་པ་ཚང་མ་ཡོངས་སུ་རྫོགས་པ་དེ་ཚུར་ལོག་འདུག་ད་དེ་གི་མི་མང་དང་ཚོང་པ་དང་སྒྲིག་འཛུགས་གཉིས་ཀྱི་བར་ལ་ཡིད་ཆེས་ཆེན་པོ་ཅིག་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོ་གི་ཡང་བསྐྱར་2018དང་19གཉིས་བར་ལ་ཡང་ལས་གཞི་དེ་བསྐྱར་དུ་འགོ་བཙུགས་འདུག་དེ་ནས་ལས་གཞི་དེའི་ནང་ལ་ཡ་ད་ག་འདྲ་མི་མཉམ་ཞུགས་བྱེད་མཁན་དེ་ཞེ་དྲག་གི་ཉུང་རུ་ཕྱིན་པ་ལྡབ་གཉིས་ཙམ་ཅིག་གི་མཉམ་ཞུགས་བྱེད་མཁན་ག་ཚོད་བྱུང་འདུག་ཟེར་ན། 2643། བུ་ལོན་གཡར་མཁན་ལབ་ཀྱི་ཡོད་རེད་ད། 2443གི་ནང་ནས་ཁོ་ཚོ་གི་རྒྱ་གར་སྒོར་མོ་ཀ་རོར་313ལྷག་ཙམ་ཅིག་ཁོ་ཚོ་གི་བུ་ལོན་གཡར་ཤག་ཨ་རི་གི་ཌོ་ལར་དེ་ག་ཚོད་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ས་ཡ་བཞི་དང་ཕྱེད་ཀ་དེ་འདྲའི་གི་ང་རང་ཚོ་སྤྱི་ཚོགས་ནང་ལ་ཕན་ཐོགས་པའི་གི་གནས་བབ་དེ་འདྲ་ཅིག་ཆགས་ཡོད་རེད་ད། རེད་བ། ཨ་ནི་སྐབས་དེ་དུས་ག་ལ་ཁོ་ཚོ་གི་དང་པོའི་ལོ་དེ་ལ་ཕལ་ཆེར་སྐྱེད་ཀ་སྤྲད་ཡོད་སྐྱེད་ཀ་བྱུང་ཡོད་བརྗོད་ཡོད་མ་ག་ས་བཞག་ཡོད་མ་རེད་ཟེར་གྱི་འདུག་དེ་དངོས་ཡོད་གནས་སྟངས་ག་འདྲ་ཡིན་ན་མི་ཤེས། ཨ་ནི་2019དང་20བར་ལ་ཡང་བཙན་བྱོལ་སྒྲིག་འཛུགས་ཀྱི་དེ་ལས་གཞི་དེ་མུ་མཐུད་ནས་འགྲོ་འདུག་དྲ་གྲོགས་རྣམ་པ་ཚོ་ཡིན་རྒྱུ་གལ་ཆེན་པོ་ཅིག་ཞུ་ཡ་ལས་ཤག་སྐབས་དེ་དུས་ག་ལ་ཕལ་ཆེར་ཉིས་སྟོང་ག་ཚོད་རེད་གོ་2019དང་20བར་ལ་ཡིན་ས་ཡོད། འོ་དེ་འདྲའི་སྐབས་སུ་ལ་ཡ་ད་ལྟ་དེ། Non Banking Financial Company ཟེར་ཡ་ཅིག་འདུག་བ། དེ་ཡིས་རྒྱ་གར་དབུས་གཞུང་གི་དངུལ་ཁང་ནང་ལ་ཆོག་མཆན་རག་པ་ལ། དེ་ལ་མ་རྩ་དུ་མ་སོང་ན་དེ་ལ་ཀ་རོར་2ཙམ་ཅིག་དགོས་ཀྱི་འདུག་བ། ད་ཀ་རོར་2དེ་བཙན་བྱོལ་སྒྲིག་འཛུགས་ཀྱི་ཡང་འདིའི་ཐབས་ཤེས་བཏང་ནས་རག་རེད་ད་ཡང་། ཞལ་འདེབས་མི་གཞན་པ་གི་ཞལ་འདེབས་བརྒྱབ་ནས། གང་ཡིན་ཟེར་ན་ང་ཚོའི་ཞལ་ལག་བཏང་ཡ་ཡོད་མ་རེད་བ། ང་ཚོ་བཙན་བྱོལ་སྒྲིག་འཛུགས་ལ། དེ་ཡིན་དུས་ད་ད་ལྟའི་ཀ་རོག་གཉིས་འདི་ད་ལྟ་ག་རེ་ཟེར་ལོན་ཌོན་གྱི་དོན་གཅོད་ཁང་རེད། ད་ནང་བཞིན་གྱི་ཉི་ཧོང་གི་དོན་གཅོད་ཁང་རེད། ཐའེ་ཝན་དོན་གཅོད་ཁང་བརྒྱུད་ནས་ཨ་ནི་དེ་ལ་ཡ་ཀ་རོག་གཉིས་དང་ཕྱེད་ཀ་ལྷག་ཙམ་ཅིག་ཨ་ནི་དུས་ད་མ་རྩ་བཙུགས་མཁན་བྱུང་འདུག་བ། དེ་ནས་བཟུང་བྱས་དེ་ནི་རྒྱ་གར་གཞུང་གི་ངོས་ནས་ད་ང་རང་ཚོ་ལ་ཡ། Non-Banking Financial Company ཟེར་ཡ་དེ་བཙུགས་ཆོག་ཡ་གི་ད་ལའི་སེན་སི་ལབ་ཀྱི་འདུག་བ། ཆོག་མཆན་དེ། དེའི་གི་ལག་ཁྱེར་དེ་རག་པ་རེད། དེ་རག་པ་ནས་བཟུང་བྱས་ནས་དེ་ནས་ད་ཚོང་ལྟ་ཡ་དང་དེ་བཙུགས་ཡ་ལ་འགོ་ཚུགས་རེད་བྱས། ད་འདི་དེ་གི་ཆེད་དུ་ད་ག་འདྲ། ཨ་རི་གི་སྒོར་མོ་ས་ཡ་5ལྷག་5དང་ཕྱེད་ཀ་ལྷག་ཙམ་ཅིག་གི་ད་ག་འདྲ། ཨ་རི་གཞུང་གི་ད་དེ་ནང་ལ་ཡ། འགྲོ་སོང་བཏང་བྱས་ནས་གང་ལྟར་དངུལ་ཁང་དེ་དོན་དག་སྒྲུབ་ཡ་གི་དེ་འདྲའི་ཅིག་དཀའ་ལས་བརྒྱབ་བཞག་ཡོད་རེད་ད། ད་ཡིན་ནའི་ལས་ད་གང་ལྟར་སྐུ་ངོ་སྤེན་པ་ཚེ་རིང་ཡར་སླེབས་ནས་ད་འདི་ལ་གཡང་མ་གཏོགས་མཐོང་གི་མི་འདུག་ཟེར་བྱས་ནས། ད་སྒོ་རྒྱག་གི་ཡིན་ཟེར་བྱས་ནས་ཡར་ཡོང་དུས་ནས་ཨ་ནི་ལས་གཞི་དེ་འདྲའི་བཀག་པ་དེ་འདྲ་བྱུང་ཡོད་རེད་བ། ད་དངོས་གནས་བྱས་ན་ཨ་རིའི་གཞུང་དེ་ཚོ་གིས་དངོས་གནས་ཞིབ་འཇུག་ཚད་ལྡན་པ་བྱས་ནས་ཞིབ་འཇུག་བྱེད་མཁན་དེ་ལ་འགྲོ་སོང་ཕོན་ཆེན་པོ་བཏང་། མ་རྩ་གཏུག་ན་དེ་གི་ཅིག་བཙུགས་ཟེར་བྱས་ནས་ད་ཡོང་གི་རེད་ཟེར་བྱས་ནས་ཐག་གཅོད་བྱས་ནས། དེ་བྱས་འོང་དུས་དེ་ཚོ་ཅི་ལྟར་རྦད་དེ་གཡང་མ་གཏོགས་མཐོང་གི་མི་འདུག་ཟེར་ནས་སྒོ་བརྒྱབ་བཞག་པ་དེ་ང་ཚོའི་མ་འོངས་པ་ཨ་ནི་རང་ཁ་རང་གསོ་བྱེད་ཡ་ལ། ད་2019པའི་གཅིག་ལ་ཡ་གཞན་ནས་ད་ང་རང་ཚོ་ལ་དངུལ་ཁང་དེ་གི་ད་དེ་ཁོང་ཚོ་དེ་ལ་ག་རེ་ཟེར། Non-Banking Financial Institute ལབ་གི་དེ་འདྲས་ཅིག་ལབ་གི་འདུག་སོང་ཟེར། Non-Banking ཟེར་ན་ད་དངུལ་ཁང་ལྟ་བུ་ཅིག་མ་གཏོགས་དངུལ་ཁང་དེ་ནང་ལ་ཡ། ད་ལྟའི་གི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་རྒྱ་གར་དབུས་གཞུང་གི་དངུལ་ཁང་གི་ད་ང་རང་ཚོ་ལ་དེ་ལ་ཆོག་མཆན་དེ་སྤྲད་པ་རེད། ཚོགས་པ་དེ་ད་ལྟ་དངུལ་ཁང་ལྟ་བུ་དེ་ཟིན་ཆོག་ཡ་གི་ཆོག་མཆན་དེ། དེ་ཆོག་མཆན་དེ་ལས་སླ་པོ་ཅིག་མེད་པ་དེ། ད་ལྟ་དབུས་ག་ས། ད་ལྟའི་གི་ག་རེ་ཟ། གྲོས་ཚོགས་ནང་ལ་ཡ་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་སྒོ་རྒྱག་གི་ཡིན་ཟེར་ནས་རྙོག་དྲ་བཤད་པའི་སྐབས་སུ་ལ་ཡ། ད་ལྟ་སྐུ་ངོ་ཟླ་བ་ཚེ་རིང་ཡོད་བ། ཁོ་རང་གིས་གསུངས་འདུག་བ། ད་ལས་སླ་པོ་ཞིག་རེད་མི་འདུག་ཁྱོད་རང་ཚོ་ད་ལྟ་བར་དུ་འདི་འདྲས་སླེབས་ཐུབ་པ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་དཔེ་གྲུབ་འབྲས་ཡག་པོ་ཅིག་ཐོན་ཤག་དེ་སྒོ་བརྒྱབ་པ་ཡིན་ན་ཁྱེད་རང་ཚོ་ཨ་ནི་ག་རེ་ཟེར། མིག་ཡོད་གི་ཡོད་གི་དུང་ནས་འཕྱངས་པ་དང་གཅིག་པ་རེད་ལབ་གི་འདུག་ཟེར་བྱས་ནས། ད་ག་འདྲ་གྲོས་ཚོགས་འཐུས་མི་རིམ་པས་ཀྱི་ཞིབ་འཇུག་ཁག་གཉིས་པའི་གཉིས་གནང་པའི་ཐོག་ནས་འདི་སྒོ་བརྒྱབ་ན་འགྲིག་གི་མི་འདུག་ཟེར་བྱས་ནས་གྲོས་ཚོགས་ནང་ལ་དེ་འདྲས་བྱུང་བ་རེད། ད་དེ་འདྲས་བྱུང་ནས་སྐུ་ངོ་སྤེན་པ་ཚེ་རིང་ཡར་ཡོང་བ་དང་། ཨ་ནི་ལམ་སང་དེའི་ལས་གཞི་དེ་དངོས་གནས་ཟེར་ན་གི་ད་ཅིག་ད་ལྟའི་ཆ་ལ་ང་རང་ཚོ་ཨ་རི་གི་རོགས་དངུལ་ཆད་དུ་ཡོད་རེད། ཨ་ནི་ཨ་རི་གི་རོགས་དངུལ་ཆད་པའི་སྐབས་སུ་ལ་ཨ་ནི་དེ་འདྲའི་གི་ང་རང་ཚོ་ལ་ཡ་བོད་པའི་གི་མི་མང་ལ་ཡ་དངུལ་ཕོན་ཆེན་པོ་ས་ཡ་5ཙམ་ཅིག་ཕར་བུ་ལོན་བཏང་། དེ་ལ་ཡ་བརྒྱ་ཆ་5-6། བརྒྱ་ཆ་མ་རེད། 5-6མ་རེད། ད་བརྒྱ་ཆ་10དང་12ཀྱི་བརྒྱ་ཆ་ང་ཚོ་གཞུང་ལ་ཨེག་ཤེ་ཀ་གི་སྒང་ལ་རག་ཡོང་གི་ཡོད་རེད་བ། ག་ལ་གང་འཚམ་ཅིག་གི་རང་ཁ་རང་གསོ་ཐུབ་ཡ་གི་འགོ་དེ་ག་རང་བཙུགས་ཚར་བ། ད་ལྟའི་ཆ་ལ་ཡ་དངུལ་ཁང་ལྟ་བུ་ཅིག་མ་གཏོགས་དངུལ་ཁང་རྦད་དེ་ཆགས་ཡ་གི་ཆོག་མཆན་གི་དེ་ཡོད་མ་རེད། ད་དངུལ་ཁང་ལྟ་བུ་དང་དངུལ་ཁང་གཉིས་བར་ལ་ཁྱད་པར་དེ་ག་རེ་འདུག་ཟེར་ན། ད་བུ་ལོན་གཡར་ཡ་དང་མ་རྩ་བླུག་ཡ་ཆ་ཚང་ཅིག་བྱེད་ཆོག་གི་འདུག་ཡིན་ནའི་ད་ལྟའི་གི་དངུལ་ཁང་ལྟ་བུ་དེའི་ནང་ལ་ཡ་མི་མ་རྩ་བླུག་ཡ་ཟེར་ན་ད་ཤེ་ཀ་གི་བརྒྱུད་ནས་ལབ་དགོས་རེད་ད། ཡིན་ནའི་དེའི་ནང་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། ཡ་མི་མང་གི་དངུལ་ཡ་བཅོལ་ཡ་ཌི་པོ་ཟིཊ་ལབ་ཀྱི་འདུག་བ། དངུལ་བཅོལ་ཡ་དེ་དངུལ་བཅོལ་ག་ཤོག་ལབ་ཆོག་གི་མི་འདུག་དངུལ་བཅོལ་ཆོག་གི་མི་འདུག་ཡིན་ནའི་མར་གཡར་ཡ་ད་ཚོང་ད་འདི་ད་དེ་ཅིག་ག་ལབ་དགོས་རེད། མ་རྐང་ཚོང་ར་ནང་འགྲོ་ཡ་ད་ཡོངས་སུ་རྫོགས་པ་བྱེད་ཆོག་གི་འདུག་ཨ་ནི་གཞུག་གུ་ཡ་ད་དེ་གི་དེ་ད་འདྲའི་གི་དངུལ་ཁང་ལྟ་བུ་གི་དེ་ Non-Banking Financial དེ་ཡག་པོ་ཅིག་ད་ལོ་གཉིས་གསུམ་གྱི་ནང་ལ་ཡག་པོ་འགྲོ་ན། ཨ་ནི་ལམ་སང་དེ་གི་བེང་གི་དངོས་གནས་གི་ད་ཌི་པོ་ཟིཊ་ཟེར་ན་མི་འདུག་དེ་ནི་དངུལ་བླུག་ཆོག་ཡ་གི་དེ་བྱས་པས། ཨ་ནི་ང་ཚོ་དངུལ་ལྟ་བུ་ཅིག་ལ་ཡ་བརྒྱུད། དངུལ་ཁང་ལྟ་བུ་ཅིག་ལ་བརྒྱུད་ནས། ཨ་ནི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཡ་མ་འོངས་པ་རང་ཁ་རང་གསོ་གི་ཕལ་ཆེར་ཧ་ལས་པའི་གི་ཨ་ནི་རང་ཁ་རང་གསོ་ཤུགས་ཆེན་པོ་ཡོང་ཐུབ་ཡ་གི་དེ་འདྲས་ཅིག་མར་སྒོ་རྒྱག་ཤག་ད་ཁོ་རང་གི།